བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་ཡོད་སྲིད་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་གིན་སྟེང་ནས་ཀྱི་བརྙན་ཐུང་ནང་གཟིགས་པ་ནང་བཞིན་ད་སྤེན་པ་གི་ནང་མི་ཚུར་སླེབས་བསྡད་ཡོད་རེད། དྷ་རམ་ས་ལ་ལ། དྷ་རམ་ས་ལ་ལ་སླེབས། ཁ་སང་ཚེས་5་ཉིན་མོ་སླེབས་རོ། ཚེས་5་ཉིན་མོ་སླེབས། ཚེས་6་ཉིན་མོ་དེ་ལ་འཁྲུངས་སྐར་ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་རོ། དེའི་རྗེས་ལ་ཉི་མ་གསུམ་མཐུད་དུས་གསུང་ཆོས་བྱས་བརྟན་བཞུགས་ཨེ་འདྲ་རོ། འོ་འདི་གི་ཁ་སང་སླེབས་བྱས་ལམ་སང་སྤེན་པ་ལགས་གཉིས་ཀྱིས་ང་ཚོ་གཉིས་ཀྱིས་ད་མིག་དམར་30་འགྲམ་བཞག་དགོས་ལབ་ཡིན་པ། དེ་ཚུར་སླེབས་ཡོད་མ་རེད། པཱ་ལགས་དང་ཁོང་ཚོ་ཡ། མིག་དམར་30་འགྲམ་ལ་ཡར་བཞག་རེད། གང་ཡིན་ཟེར་ན་ད་ལྟ་ངེད་ཀྱིས་ཚུར་ལམ་སང་སླེབས་ལ་ད་ངའི་ལས་ཤག་ལ་དཀའ་ངལ་ཅིག་ཡོད་རེད། དེ་རེད། ག་རེ་ཟ། གསང་སྤྱོད་དེ་ཡ་སྙིང་རྗེ། ག་སོ་རེད། ང་ཚོའི་གསང་སྤྱོད་དེ་མར་བསྡད་ནས་བཏང་ཡ་ར། ང་ཚོ་ལ་ད་གལ་ཡོད་མ་རེད་ད་ར། ཡིན་ན་ཡང་པཱ་ལགས་ལོ་ཆེན་པོ་ར་ཡ། པཱ་ལགས་ལོ་83་རེད། ཨ་ནི་མར་བསྡད་ནས་བཏང་ཐུབ་མ་རེད། པུས་མོ་ནད་པ་ར། འོ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཡ། ཨ་ནི་འོ་འདི་གི་ཁ་སང་ང་ཚོའི་གི་ད་པཱ་ལགས་ཚུར་སླེབས་ལ་ར། ཨ་ནི་ལས་ཤག་གི་དོ་དམ་པ་ལ་ཡ་འགན་འཛིན་ལ་ཞུས་ཡིན་པ་ཡ། ཨ་ནི་ང་ཚོའི་གི་ད་པཱ་ལགས་ལོ་ཆེན་པོ་རེད། ཨ་ནི་གསང་སྤྱོད་དེ་བརྗེ་པོ་བརྒྱབ་ན་འགྲིག་གི་རེད་ལབ་ནས་ཡ། གསང་སྤྱོད་དེ་བཙོག་བཙོག་དེ་བཟོ་ཡས་ཀྱི་ད་དེ་ཡོད་ལ་ནི་སྐད་ཆ་དྲིས་ཡིན་པ། ཨ་ནི་འགྲིག་གི་རེད་ལབ་སོང་ར། ཨ་ནི་ལམ་སང་ངོ་ར་སྤེན་པ་ང་གཉིས་ཡར་འགྲོ། ཁྲོམ་ལ་འགྲོ། ཅ་ལག་དེ་གི་ཚང་མ་ཉོས། རྒྱ་གར་སུས་བྱིན་ལས་ཀ་འགོ་ཚུགས་ཡིན་པ། འོ་དེ་འདྲ་བྱས། ཨ་ནི་དེ་ནས་པཱ་ལགས་ཁོང་ཚོ་སླེབས། པཱ་ལགས་ཁོང་མིག་དམར་30་འགྲམ་དེ་ར། མིག་དམར་30་སྤྱིར་བཏང་ནས་ཡར་གཙུག་ལག་ཁང་འགྲོ་ན་ཨ་ནི་ཐག་ཉེ་བ་འདུག་ངེད་དེ་ཏིས་ཐག་རིང་ང་ཡོད་རེད། ཨ་ནི་གསུང་ཆོས་འགྲོ་ཡ་ཡིན་ན་རེད། ག་ཡིན་ན་ཚང་མ་ཐག་ཉེ་བོ་འདུག་འོ་དེ་འདྲ་བྱས། ཨ་ནི་ད་རིང་བརྟན་བཞུགས་ར། ད་རིང་གཟའ་ཉི་མ་ར། གཟའ་ཉི་མ་ཡིན་དུས་ད་བརྙན་ཐུང་བླུག་ཡས་དེ་གཟའ་ཟླ་བ་ཆགས་ཀྱི་ཡོད་རེད། ཉི་མ་གཅིག་ཕྱི་དྲགས་ཀྱི་ཡོད་རེད། དགོངས་འགལ་མེད་པ་ཞུ་ར། འོ་འདི་བྱས། ད་རིང་གཟའ་ཉི་མ་བརྟན་བཞུགས། པཱ་ལགས་དང་ཁོང་ཚང་མ་ཡར་འགྲོ། ཨ་ནི་གཙུག་ལག་ཁང་འགྲོ། རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་འདུག་ད་རིང་། འོ་འདི་བྱས། འདི་ཚར་བ་དང་ལམ་སང་མར་ཡོང་ཡས་རེད་ར། འོ་འདི་བྱས། ད་ལས་ཀ་དེ་ཚང་མ་ཚར་སོང་། གསང་སྤྱོད་ལས་ཀ་ཚང་མ་ཚར་སོང་། པཱ་ལགས་སླེབས་ན་ཨ་ནི་དཀའ་ངལ་མེད་རེད། འོ་འདི་བྱས་ནས་ད་དཔེ་ཡག་པོ་བྱུང་སོང་། ཨ་ནི་པཱ་ལགས་ཁོང་ཚོ་ད་ཁ་སང་ནས་རྒྱལ་བ་རིན་པོ་ཆེ་དཔེ་ཡག་པོ་མཇལ་རག་ཤག་འོ་དེ་འདྲས་བྱས་བྱས་ར། ཨ་ནི་ད་ཁོ་ཚོ་ཏེས་ནི་མར་ཡོང་གི་རེད། ད་ངས་མ་ཡོང་གོང་ལ་ར་ང་ཚོ་གསང་སྤྱོད་དེ་ག་འདྲས་ཆགས་འདུག་ཅིག་སྟོན་གོ། གསང་སྤྱོད་ཚང་མ་བརྗེ་པོ་བརྒྱབ་ཡོད་རེད། ད་དེ་ང་ཚོའི་གི་གསང་སྤྱོད་དེ་བཙོག་བཙོག་བཟོས་ས་རེད། དེ་སི་མེན་ཚང་མ་བཏིང་ད། དེ་ཚང་མ་བཏིང་ཨ་ནི་བཙོག་བཙོག་བཟོས། སྔོན་མ་ཡིན་ན་ང་ཚོ་མར་བསྡད་ནས་བེད་སྤྱོད་བྱས་དེ་ར། ད་བཙོག་བཙོག་དེ་དེ་རེད། ཨོ་ད་དེ་དཔེ་ཡག་པོ་བྱུང་སོང་། ཨོ་པཱ་ལགས་སླེབས་སོང་། བཅུད་ཀྱི་འཇིག་རྟེན་ཕུང་པོ་རྣམ་དག་བདེ་ཆེན་ཁམས་བཞི་ཡུམ་བཞི་སྐྱེ་མཆེད་རྩ་རྒྱུད་སེམས། ཨ་པ་པ། གད་མོ་ཅིག་ཤོད་ད་ཝེ། ཨོ་ད་གྲོ་ཞིབ་བརྫིས་ཏེ་ཡོད། ད་རིང་དགོང་དག་སོག་ཐུག་བསྐོལ་ཡིན་པ། བག་ཐུག་ནི་བག་ཐུག་ཕྱི་ལོགས་ཆར་པ་བབས་ཏེ་འདུག་གནམ་གཤིས་གྲང་མོ་འདུག་ཨོ་ཅིག་བསྐོལ་ཡིན། ཨོ་དེ་པཱ་ལགས་དང་ཨ་མ་གིས་རྔན་པ་འཁྱེར་ཤག་དི་མ་པུར་ནས། སྤེན་པ་འཇུས་ཏེ་ཤི་དེ། དེ་གདན་ཆེན་པོ་ཞིག་འཁྱེར་ཤག་ཡ། ཨ་མ་སྙིང་རྗེ་ལ། འདི་ག་ནས་ཉོས་ཡ་མ། ལྡི་ལི་ནས་ཉོས་ཡིན་ས་རེད། གོ་ཡོད་རེད་ཤག་ཨ་ལེ་ཤི་རི་གུ་རི་ནས་རེད། ཨ་ནེ། སྙིང་རྗེ་མོ་འདུག་ལོ་གསར་ལ་དགའ་ལོ་གསར་མ་ཡིན། དེ་འདི་དཔེ་མཐུག་པོ་ཡག་པོ་འདུག་ར། འཇམ་པོ་འཇམ་པོ་འདུག་ཞོགས་པ་བདེ་ལེགས། ད་ད་ རིང་ད་ཞོགས་ཀས་ཡར་ལངས་དུས་གནམ་གཤིས་ཡོད་ཡག་པོ་འདུག་ཕྱི་ལོགས་ནས་ཡང་ཉི་མ་ཤར་བསྡད་ཤག་ཨ་ནི་སྤེན་པ་དུག་ལོག་སྐམ་ག་འགྲོ་སོང་ཕྱི་ལོགས་ལ། ང་ཡར་ལངས་པཱ་ལགས་ལ་མཆོད་འབུལ་ཞུས། པཱ་ལགས་ད་དང་ཤོས་ལངས་ཚར་ཤག་ཁ་འདོན་སྐྱོར་བསྡད་འདུག་ཨ་ནི་ད་ཁ་སང་དགོང་དག་གི་ཐུག་པ་ལྷག་མ་དེ་ཚ་པོ་བཟོས་བསྡད་ཡོད། པཱ་ལགས་ལ་སྐྱེལ་དགོས་བསམ་ས། འདི་བྱས་ཨ་ནི་ཡང་སྤེན་པ་གིས་གྲོ་ཞིབ་བརྫིས་སོང་། ད་ང་བག་ལེབ་རྒྱག་ཆོག་ཆོག་ཡོད་དེ་དང་། སྤེན་པ་གྲོ་ཞིབ་ངས་བརྫི་དགོས་ལབ་ཟེར་ཡ། ཁྱོད་ག་ཅི། གྲོ་ཏོག་ཟེར། ག་རེ་དགོས། ཁ་ལག་ག་རེ་དགོས། དང་པོ་ཉལ་དུས་ནས་ལབ་དེ་ཤི་ཡ། ཐུག་པ་ལྷག་མ་ཉལ་ཕྱིར་ད་ལབ་དེ། ཤ་ཡོད། ཁྱེད་རང་དང་སྤོ་བོ་གཉིས་ཀ་ལ་འདང་བ་འདུག་ཕ་ནས་ལེ། དེ་དང་། པ་ར་ཡ། པ་ར་གེགས་མ་རེད། ངས་ཚ་པོ་བཟོས་པ། ཁྱེད་རང་དང་སྤོ་བོ་གཉིས་ཀ་བགོ་བཤའ་ཏག་ཏག་རྒྱག་ཡིན། ཐུག་པ་བག་རི་དེ་དགའ་བོ་ཡོད་ར་ཡང་དེ། ཨ་ལ། འགྲོ་ད་སློབ་གྲྭ་འགྲོ་ཡིན་ད། སློབ་གྲྭ་འགྲོ་ཡིན་ད། མ་རེད། མོ་ལ་ག་ཅི་ཁོང་ཚོ་འགྲོ། ང་སློབ་གྲྭ་འགྲོ། ཨ་མ་དང་ལྷ་མཛེས་དང་སྤེན་པ། ཡ་ད་སློབ་གྲྭ་འགྲོ་ཡ་ཡིན། ད་སྤེན་པ་སྤུན་ཀྱག་བུ་མོ་ད་རིང་འགྲོ་ཡ་རེད། སྤེན་པ་སྐྱེལ་ག་འགྲོ་ཡ་རེད། ཨ་མ་ག་འགྲོ་ཆུ་ལེན་ག་འགྲོ་པས། སླེབས་མ་ཟ། དེ་རིང་སྤུན་ཀྱག་བུ་མོ་ལུས་འགྲོ་གི་རེད། དེ་ཅ་ལག་དེ་འདུག་དེ། སྐུ་དེ་འདུག་དེ་པོ་ལ། དེ་རིང་ཚང་མ་འདིར་བཞག་ཆུ་ཆུ་ལ་རེད་བཞག་ཁ་